ད་དེ་རིང་འདིར་ཡ། ཡོངས་ཀྱི་དགེ་བའི་བཤེས་གཉེན་མདོ་སྔགས་གཞུང་ལུགས་རྒྱ་མཚོ་ལ་ཡ། མཁས་པའི་ཕུལ་དུ་ཕྱིན་པ། རྒན་རིན་ཆེན་དངོས་གྲུབ་བམ། ཨ་ནི་ཡོངས་གྲགས་ལ་ཡ་རྒན་ངག་དབང་ཕྱུག་ད་ཁོང་ཉེ་ཆར་དགོངས་པ་རྫོགས་པ་རེད། དེ་རིང་དུས་ཙང་ནས་ད་ང་རང་འདྲ་བྱས་ན། རྒན་རིན་ཆེན་དངོས་གྲུབ་ད་ངོ་ཤེས་པ་ཆགས་ནས་ལོ་ཕལ་ཆེར་20་མ་ཟིན་ཙམ་འགྲོ་བསྡད་འདུག་དེ་འདྲ་ཡིན་དུས་ཙང་ནས་ད་ཐོག་མར་རྒན་རིན་ཆེན་དངོས་གྲུབ་ད་མ་གཞི་རྒན་རིན་ཆེན་དངོས་གྲུབ་སྐབས་དེ་དུས་ཙང་ཐོག་མར་རྒན་རིན་ཆེན་དངོས་གྲུབ་མཇལ་བའི་སྐབས་ལ་ཡང་སྐབས་དེ་དུས་ཁོང་རྒྱུད་སྟོད་ཁྲི་ལ་ཡང་སྒྲོལ་མ་གླིང་ཟེར་ཞོར་རེད། བཙུན་མའི་དགོན་པ་ཞིག་དེའི་ནང་ལོགས་ལ་ཡང་ཨ་ནི་བཙུན་མ་རྣམ་པ་ཚོ་ལ་ཡང་དཔེ་ཁྲིད་གནང་བྱས་བཞུགས་བསྡད་ཀྱི་ཡོད་རེད། སྤྱིར་བཏང་དགེ་བཤེས་ལགས་ཁོ་རང་ཕ་གིར་དཔེ་ཁྲིད་གནང་པ་ཙམ་དུ་མ་ཟད་པའི་ཨ་ནི་ཕྱིས་སུ་དགེ་བཤེས་མ་དེ་ཚོ་ཐོན་པའི་སྐབས་ལ་ཡིན་ནའང་དགེ་བཤེས་མ་དང་པོ་ཐོན་པའི་སྐབས་ལ་ཡིན་ནའང་དཔེ་ཁྲིད་གནང་མཁན་རབ་གཙོ་བོ་རྒན་ལགས་ཁོ་རང་བྱས་བྱས་གང་ལྟར། ཅིག་བཙུན་མའི་བསྟན་པ་ཟབ་མོར་བའི་བོད་ཀྱི་བཙུན་མའི་གི་བསྟན་པ་དང་དེ་འདྲས་ལ་ཡ་ཨ་ནི་ཞབས་ཕྱི་ཞེ་དྲག་བསྒྲུབས་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་དགེ་སློང་མའི་སྡོམ་པ་སྤེལ་ཕྱོགས་སྐོར་ལ་ཡ་ཉམས་ཞིབ་གནང་ཡོད་རེད། དེ་ཚོའི་ཐོག་ལ་ཡིན་ན་ཡང་རྒན་ཁོ་རང་གིས་ཅིག་ཉམས་ཞིབ་ཡག་པོ་ཞེ་པོ་གནང་བྱས་ནས་དེ་ཚོའི་ཐོག་ལ་ད་ལྟ་དེབ་མཇལ་ཡག་ཡོད་རེད། དེ་འདྲས་བྱས་བྱས་ནས་གང་ལྟར་བོད་ཀྱི་ཨ་ནི་རབ་བྱུང་མའི་སྡེ་དང་། ཨ་ནི་ལྷག་པར་དུ་ཅིག་དགེ་སློང་མའི་སྡོམ་པ་བསྐྱར་གསོ་ཡོང་བ་གི་ཐོག་ལ་ཡིན་ན་ཡང་རེད། ད་ནང་བཞིན་གྱི་རབ་བྱུང་མའི་སྡེ་ལ་ཡང་ཅིག་གཞུང་ཆེན་པོ་དེ་ཚོ་སློབ་གཉེར་བྱེད་ཡག་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ནང་བཞིན་བྱས་བྱས་ཨ་ནི་དེའི་ཐོག་ལ་ཡང་ཁོ་རང་གིས་ཅིག་གཞན་དང་མི་འདྲ་བའི་ཅིག་གི་ཞབས་ཕྱི་བསྒྲུབས་ཡོད་རེད་བསམ་གྱི་འདུག་དེ་རིང་དུས་ཙང་ནས་གང་ལྟར་ཁོང་ང་མཇལ་བའི་སྐབས་ལ་ཡང་མཇལ་ཡག་འདྲ་པོ་གཙོ་བོ་ད་ཁོང་འཁྲིས་དེ་ཡོད་པ་བྱས། རྒྱུད་སྟོད་ཀྱི་འཁྲིས་དེ་ལ་ཡང་སྒྲོལ་མ་གླིང་ཟེར་ཡག་གི་བཙུན་མའི་དགོན་པ་དེ་ལ་བཞུགས་ཡོད་པ་བྱས། དེ་འདྲས་བྱས་བྱས་ཨ་ནི་ག་ལེ་ག་ལེ་ངོ་ཤེས་པ་ཆགས། ཨ་ནི་མཚམས་མཚམས་ཅིག་ང་ཚོ་ཅིག་ཆོས་སྐོར་ལ་ཡང་བགྲོ་གླེང་ཞུ་བར་བྱུང་བའི་སྐབས་ལ་ཡང་ཨ་ནི་དགེ་བཤེས་ལགས་ཚུར་གདན་འདྲེན་ཞུས་དེ་འདྲས་བྱེད་ཀྱི་ཡོད། ཨ་ནི་སྤྱིར་བཏང་དགེ་བཤེས་ལགས་ད་ཁོ་ལྷ་རམས་པ་ལྷ་རམས་དགེ་བཤེས་ཐོན་པ་ཅིག་རེད། ལྷ་རམས་དགེ་བཤེས་ནང་ནས་ཅིག་རྩེ་ཕུད་ཀྱི་གྲས་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ཁོང་གི་བཀའ་བསྟན་འགྱུར་རེད། ད་ག་ནང་བཞིན་གྱི་ད་ཅིག་དགེ་ལྡན་པའི་གི་ཡིག་ཆ་ཙམ་དུ་མ་ཟད་པའི་གི་བོད་ཀྱི་ད་ཅིག་ཆོས་བརྒྱུད་ཆེན་པོ་བཞི་དང་ཨ་ནི་ཇོ་ནང་དང་བཅས་པའི་གཞུང་མང་པོ་ཞེ་པོ་ཅིག་དཔེ་ཆ་མང་པོ་ཞེ་པོ་ཅིག་བསླབས་ནས་མཁྱེན་རྒྱ་ཡོད་བསྡད་མཁན་ཅིག་དང་གོ་རྟོགས་ཡོད་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེའི་ཆ་ནས་བཤད་པ་ཡིན་ན། ཨ་ནི་དགེ་བཤེས་ལགས་དཔེ་ཅིག་ལྷ་རམས་པ་གཞན་དག་དང་མ་འདྲ་བ་ཅིག་དེ་འདྲ་ཅིག་གི་དཔེ་གཟིགས་རྒྱ་ཆེན་པོ་ཡོད་བསྡད་པ། མཐོང་རྒྱ་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙང་ནས་དཔེར་ན་ཅིག་བཀའ་བསྟན་འགྱུར་གང་གི་ཐོག་ནས་ཡིན་ན་སྐད་ཆ་དྲིས་པ་ཡིན་ན་ཏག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 ་གསུང་ཡག་ཡོད་རེད། ད་དཔེ་ཆ་དེའི་སྐོར་དེ་དཔེ་བཀའ་འགྱུར་དེའི་ནང་ལ་ཡོད་རེད། བསྟན་འགྱུར་དེའི་ནང་ལ་ཡོད་རེད་བྱས་བྱས་དཔེ་ཏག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 ་དཔེ་གསུང་ཡག་ཡོད་རེད། དེ་དུས་ཙང་ནས། ང་ཚོ་AI་དེ་འདྲ་ཡོད་མ་རེད། ད་ནང་བཞིན་ད་ལྟ་ཨ་དར་ཤ་བྱས་བྱས་བཀའ་བསྟན་འགྱུར་དེ་འདྲ་འཚོལ་ཡག་ཡོད་པ་དེ་འདྲ་དེ་སྐབས་དེ་དུས་ཡོད་མ་རེད། དེ་རེད་དུས་ཙང་སྐབས་དེ་དུས་ད་ཁོང་དངོས་གནས་དྲང་གནས་ཅིག་AI་གི་བཟོ་འདྲ་ཅིག་དང་བཀའ་བསྟན་འགྱུར་གྱི་བང་མཛོད་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་གཟིགས་རྒྱ་ཆེན་པོ་ཞེ་པོ་ཅིག་རེད། ད་སྤྱིར་བཏང་ངས་ང་རང་ངོ་ཤེས་པ་དགེ་བཤེས་ད་མང་པོ་ཞེ་པོ་ཡོད། དེ་ཡིན་ན་ཡང་ད་དགེ་བཤེས་ཚང་མ་ད་ལྷ་རམས་ཐོན་ཚད་ཚང་མ་ད་ངས་ངོ་ཤེས་མ་རེད་པ། ད་ཡིན་ན་ཡང་ང་རང་གིས་ཤེས་པ་དེ་ཚོའི་ནང་དུ་བལྟས་པ་ཡིན་ན་དགེ་བཤེས་ལགས་ཅིག་གཟིགས་རྒྱ་ཆེ་ཤོས་གྲས་ལ་མཐོང་རྒྱ་ཆེ་ཤོས་གྲས་ལ་སླེབས་ཡོད་རེད་བསམ་དྲན་གྱི་འདུག་ད་ནང་བཞིན་ང་རང་གིས་ནམ་རྒྱུན་ནས་འདི་འདྲ་དྲན་གྱི་ཡོད། ད་དགེ་བཤེས་ལགས་འདི་ཅིག་ག་རེ་ཟེར་ཐབས་སྐྱོ་རུ་ཅིག་ལས་བོད་སྐད་དེ་མ་གཏོགས་སྐད་ཡིག་གཞན་དག་ཅིག་ཤེས་ཀྱི་མེད་པ་དེ་ཅིག་ཐབས་སྐྱོ་རུ་ཆགས་འདུག་གལ་སྲིད་ཁོང་གིས་སྐད་ཡིག་གཞན་དག་དཔེར་ན་ཨིན་ཇིའི་བཟོ་འདྲ་རྒྱ་སྐད་བཟོ་འདྲ་ཏོག་ཙམ་ཤེས་ཀྱི་ཡོད་པ་ཡིན་ན། མཁྱེན་གྱི་ཡོད་པ་ཡིན་ན་ད་ལམ་སང་ཅིག་ཕྱི་རྒྱལ་གྱི་ད་ཅིག་ཡུ་ནི་ཝར་སི་ཊི་སློབ་གྲྭ་ཆེན་མོ་དེ་ཚོའི་ནང་ལོགས་ལ་ཡང་གདན་འདྲེན་ཞུས་བྱས། ཨ་ནི་ག་རེ་ཟེར་དགོས་རེད་ད། སློབ་ཁྲིད་གནང་རོགས་བྱེད་གདན་འདྲེན་ཞུས་པ་དེ་འདྲས་ཀྱི་གང་ལྟར་ཁོང་ག་རེ་ཞུ་བ་ཅིག་ཁོང་གི་ཅིག་གཟིགས་རྒྱ་དང་དེ་ཚོའི་ཐོག་ནས་བྱས་པ་ཡིན་ན་དེ་འདྲས་ཀྱི་ད་གང་ལྟར་རྒྱལ་སྤྱིའི་རང་བཞིན་གྱི་དེ་འདྲས་ཀྱི་ག་རེ་ཞུ་བ་ད་མཁས་པའི་གྲས་འདྲ་པོ་ཅིག་ལ་ཡ་སླེབས་ཐུབ་ཡ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་ད་ནང་བཞིན་གྱི་དགེ་བཤེས་ལགས་ཁོང་དེ་ནི་ནམ་རྒྱུན་ཅིག་ག་རེ་ཞུ་བ་ག་དུས་ཡིན་ནའི་ཅིག་གོ་ཤེས་བྱ་གསར་པ་ཡིན་ནའི་རེད། རིག་གནས་གསར་པ་ཡིན་ནའི་རེད། དེ་འདྲའི་ཅིག་ལ་ཡ་ཁོ་ཐུགས་སྣང་གནང་བསྡད་མཁན་ཅིག་ཡོད་རེད། ཨ་ནི་ཕྱིས་སུ་པའི་གནམ་རིག་སྐར་དཔྱད་ཀྱི་ཐོག་ལ་ཡིན་ནའི་ཁོང་དོ་སྣང་ཞེ་པོ་ཡོད་རེད། ད་ཡིན་ནའི་ཐབས་སྐྱོ་ཤོས་དེ་དབྱིན་ཇི་དེ་ཚོ་མཁྱེན་གྱི་མེད་པ་ཡིན་ཙང་དེ་འདྲའི་ཐོག་ནས་ཏོག་ཙམ་སྐུ་ངལ་འཕྲད་ཀྱི་ཡོད་རེད་མ་གཏོགས་གཞན་ཁོང་གི་དབྱིན་ཇི་བཟོ་འདྲ་ཅིག་རྒྱ་སྐད་བཟོ་འདྲ་ཅིག་མཁྱེན་གྱི་ཡོད་པ་ཡིན་ནའི་ད། དངོས་གནས་དྲང་གནས་ཅིག་ཚན་རིག་པ་དེ་ཚོ་དང་བགྲོ་གླེང་གནང་ཐུབ་ཡག་འདྲ་པོ་ཅིག་དང་དེ་ནས་ཅིག་ག་རེ་དེ་ཚོའི་ཐོག་ལ་ཡང་རྣམ་དཔྱོད་ཕུལ་དུ་བྱུང་བ་ཡོད་དེ་ངེས་ཅིག་དེ་འདྲ་ཞིག་རེད། ཐེངས་གཅིག་ལ་ཡང་ང་དང་དགེ་བཤེས་ལགས་མཉམ་དུ་མ་གིར་ལྡི་ལི་ལ་ཡང་ཨ་མི་རི་ཀའི་གི་དེ་ཞུ་བ་རེད། གཞུང་ཚབ་ཀྱི་སློབ་གྲྭ་ཞུ་བ་དེའི་ནང་ལོགས་ལ་ཁྱུག་ཙམ་དགེ་རྒན་དེ་ཚོ་མཉམ་དུ་ཚན་རིག་དགེ་རྒན་དེ་ཚོ་མཉམ་དུ་བགྲོ་གླེང་བྱས་པ་དེ་དུས་ཙམ་ཁོང་གིས། དགེ་བཤེས་ལགས་དྲི་བ་ལན་སྟངས་དེ་ཚོ་ལ་དེ་དགེ་རྒན་དེ་ཚོ་ཧ་ལས་སུ་དཔེ་མཁས་པའི་རྣམ་དཔྱོད་ཆེན་པོ་རིག་པ་ཚ་པོ་ཞེ་པོ་འདུག་ཟེར་བྱས་དེ་འདྲའི་ལབ་མྱོང་ཡོད། ལབ་མཁན་བྱུང་སོང་། དེ་འདྲ་ཡིན་དུས་ཙང་གང་ལྟར་དགེ་བཤེས་ལགས་ཁོ་རང་དགོངས་པ་རྫོགས་རྫོགས་བར་དུ་ལ་ཡ་ད་གང་ལྟར་ཅིག་གཞུང་དཔེ་ཆ་གཟིགས་ཡག་རེད། ད་ནང་བཞིན་གྱི་ཤེས་བྱ་རིག་གནས་གསར་པ་དེ་ཚོ་ལ་ཡ་ཐུགས་སྣང་གནང་ཡག་རེད། གང་ཅིའི་ཐོག་ལ་ཡིན་པ་ཡིན་ན་ཡང་གང་ལྟར་ཅིག་ག་ཤོད་སྐུ་ཚེ་ཧྲིལ་པོ་དེ་ཕར་ཅིག་ད་ཐོས་བསམ་གྱི་སྒོ་ནས་སྐྱེལ་བ་ཟེར་ན་ཡང་འདྲ་འདུག་ཡང་ན་སྐུ་ཚེ་ཧྲིལ་པོ་དེ་ཕར་ཅིག་ཕྱག་དཔེ་གཟིགས་ཡག་དང་ད་ནང་བཞིན་གྱི་སློབ་སྦྱོང་གནང་ཡག་དེ་འདྲ་ཅིག་གི་སྐུ་ཚེ་མཐར་ཕྱིན་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ནང་བཞིན་ཡང་ཁོང་གི་ཁྱད་ཆོས་རུ་གཅིག་དེ་ག་རེ་ཟེར་ཁོ་རང་གི་གཤིས་ཀ་དེ་ཁོ་རང་གི་གཤིས་ཀ་དེ་དཔེ་མ་བཅོས་པ་ད་ཅིག་ཞེ་ས་མ་བྱས་ནས་སྤུ་གུ་འདྲ་པོ་ཅིག་ཡོད་རེད། ད་སྤུ་གུ་འདྲ་པོ་ཅིག་ཡོད་པ་བྱས་ཅིག་མ་བཅོས་པ་འདྲ་པོ་ཅིག་བཅོས་མ་མ་ཡིན་པ་འདྲ་པོ་ཅིག་ཡོད་རེད། བཅོས་མ་མ་ཡིན་པ་འདྲ་པོ་ཅིག་ཡོད་རེད་ལ། ད་ནང་བཞིན་ད་ཁོང་ཕྱོགས་གཅིག་ནས་བཤད་པ་ཡིན་ན་མི་ཁ་ཤས་ཀྱི་མཐོང་སྣང་ད་ཁོང་ཅིག་ལྟ་བ་མཁྲེགས་པོ་འདྲ་པོ་ཅིག་ཡོད་པ་འདྲ་པོ་ཅིག་དེ་འདྲ་མཐོང་སྲིད་ཀྱི་རེད་དེ། ཡིན་ན་ཡང་ད་གང་ལྟར་ཁོ་རང་ཅིག་བསམ་བློ་གཏོང་སྟངས་དེ་ཅིག་དེ་འདྲ་ཅིག་མ་བཅོས་པ་ཡོད་པ་ཡིན་དུས་ཙང་དེ་ལ་བརྟེན་ནས་ཁོ་རང་ཅིག་མི་གཞི་བརྟན་པོ་འདྲ་ཅིག་གི་འགྱུར་བ་མེད་པ་ཅིག་ད་ནང་བཞིན་ཁོ་རང་ཐུགས་སེམས་ཆུང་ཆུང་རེད་ཅིག་རེད། ཐུགས་སེམས་ཁ་ཆུང་ཆུང་བྱས་ཨ་ནི་ཁ་ཁ་ཐུག་བྱས། ག་རེ་ཞུ་ཅིག་མི་གཞན་དག་གིས་ཅིག་དྲང་པོ་མ་ཡིན་པའི་གནས་ཚུལ་རུ་དེ་འདྲ་བཤད་པ་ཡིན་ན་ལམ་སང་ཅིག་ཁོ་རང་གསན་མི་ཐུབ་མཁན་ལམ་སང་ཅིག་གསུང་དགོས་མཁན་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙང་ད་ཁོང་དྲ་རྒྱ་དེ་ཚོ་བརྒྱུད་ཡང་ཅིག་དེ་བ་སོ་ཤལ་མི་ཌི་ཡ་ཚང་མར་བའི་སྤྱི་ཚོགས་དྲ་ལམ་དེ་ཚོ་བརྒྱུད་ཅིག་མི་མང་པོ་ལ་ཡང་རྩོད་པ་རྒྱག་མྱོང་ཡོད་རེད། ཕལ་ཆེར་ཁོང་གིས་རྩོད་པ་རྒྱག་མ་མྱོང་བ་དེ་འདྲས་ཀྱི་ད་ཅིག་བོད་ཕྱི་ནང་གི་ཏོག་ཙམ་སྐད་གྲགས་ཡོད་བསྡད་པ་དེ་འདྲས་ཀྱི་མི་ཕལ་ཆེར་ལྷག་ཡོད་ས་མེད་བསམ་བསམ་ཞིག་ཡིན། ག་དུས་ཡིན་ནའི་ཅིག་རྩོད་པ་འདྲ་ཅིག་སྐྱོན་བྱས་ཅིག་ག་ཤོད་ད་ཁོ་རང་ཕྱོགས་གཅིག་ནས་སེམས་པ་ཁོ་བསམ་པ་ནག་པོ་གང་ཡང་ཡོད་མ་རེད། བསམ་པ་ནག་པོ་རྩ་བ་ཉིད་ནས་ཡོད་མ་རེད། བསམ་ངན་བཅངས་འདི་འདྲ་ཅིག་མི་གཞན་དག་དེ་ཅིག་ནག་པོ་བཟོ་ཡ་དང་ཨ་ནི་ཅིག་མི་གཞན་དག་དེ་ལ་ཡ་ཅིག་མི་གཞན་དག་ལ་ཡ་ཅིག་ཀུན་སློང་ངན་པ་འཁྱེར་འདི་འདྲ་བྱས་ཡ་འདི་འདྲ་ཅིག་ཡོད་མ་རེད། ད་ཡིན་ནའི་ཁོ་ཁ་ཐུག་ཁ་ཐུག་ལ་ཡ་མི་གཞན་དག་ཅིག་ལབ་དུས་དེ་ཅིག་སྣང་བ་ལ་མ་འགྲོ་བ་རུ་ཅིག་དང་ད་ནང་བཞིན་ཅིག་རིགས་པ་དང་མ་མཐུན་པ་རྒྱུ་མཚན་དང་མ་མཐུན་པ་རུ་ཅིག་འདུག་བསམ་ན་ཁོ་ལམ་སང་ཅིག་གསུངས་བསྡད་མཁན་དེ་རེད། མ་གཏོགས་བསམ་པ་ནག་པོ་རྩ་ནས་ཡོད་མ་རེད། ད་ཡིན་ནའི་མཚམས་མཚམས་ངས་ཁོང་ཞུ་གི་ཡོད། ད་དགེ་བཤེས་ལགས་ད་ཞེ་དྲག་ཞེ་དྲག་མ་གསུངས་མ་གཏོགས་ཅིག་ཚང་མ་ལོ་པའི་དགྲ་ཆགས་འགྲོ་ས་རེད་ད་ཟེར་བྱས་མཚམས་མཚམས་རྩེད་མོ་རྩེ་ཅིག་ཞུ་གི་ཡོད། གང་ལྟར་ཡང་ཁོང་དེ་འདྲའི་ཅིག་གི་ད་ག་ལྟར་གཤིས་ཀ་དེ་དྲང་པོ་དྲང་བཞག་ཨ་ནི་སེམས་པ་ཆུང་ཆུང་ཁ་ཁ་ཐུག་དེ་འདྲ་ཅིག་རེད་མ་གཏོགས་པའི་བསམ་པ་ངན་པ་བཅངས་ནས་དེ་མི་གཞན་དག་མ་གཏོགས་བསམ་པ་ནག་པོ་རྩ་ནས་ཡོད་མ་རེད། ད་ཡིན་ནའི་མཚམས་མཚམས་ངས་ཁོང་ཞུ་གི་ཡོད། ད་དགེ་བཤེས་ལགས་ད་ཞེ་དྲག་ཞེ་དྲག་མ་གསུངས་མ་གཏོགས་ཅིག་གི་ཚང་མ་ལོ་པའི་དགྲ་ཆགས་འགྲོ་ས་རེད་ད་ཟེར་བྱས་མཚམས་མཚམས་རྩེད་མོ་རྩེ་ཅིག་ཞུ་གི་ཡོད། གང་ལྟར་ཡང་ཁོང་དེ་འདྲའི་ཅིག་གི་ད་ག་ལྟར་གཤིས་ཀ་དེ་དྲང་པོ་དྲང་བཞག་ཨ་ནི་སེམས་པ་ཆུང་ཆུང་ཁ་ཁ་ཐུག་དེ་འདྲ་ཅིག་རེད་མ་གཏོགས་པའི་བསམ་པ་ངན་པ་བཅངས་ནས་དེ་མི་གཞན་དག་མི་སུ་འདྲ་ཅིག་ཡིན་ན་ཡང་དེ་ཅིག་མེད་པ་བཟོ་ཡ་རུ་པ་ཅིག་དང་ནག་པོ་བཟོ་ཡ་རུ་པ་དེ་འདྲའི་བསམ་བློ་བཏང་མཁན་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ད་ནང་བཞིན་ཁོ་རང་ལ་ཡང་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ན་དཔེ་ཁོ་རང་ད་སྐྱབས་མགོན་རིན་པོ་ཆེ་ལ་ཡིན་ན་ཡང་རེད། ཁོ་རང་དཔེ་ཁྲིད་དགེ་རྒན་ད་ཅིག་རྒན་མཁན་ཟུར་བཀའ་འགྱུར་བ་དང་དེ་རྒན་གཡུལ་རྒྱལ་དང་ད་རེད་རྒན་བློ་བཟང་དཔལ་ལྡན་དང་དེ་ཚོའི་གི་མཚན་ཁོ་རང་འབོད་ཡོང་དུས་ནས་ཁོང་མིག་ལ་དཔེ་མིག་ཞགས་འཁོར་འཁོར་བ་བསྡད་ཀྱི་རེད། མཚམས་མཚམས་ཅིག་ཡང་ བླ་མ་དང་འབྲེལ་བ་ཡོད་པའི་མགུར་སྒྲུབ་དེ་འཐེན་དེ་འདྲ་བྱས་པས་ན་ཁོ་ལམ་སང་ཤུམ་ཡོང་ཡིན་ཞིག་གང་ལྟར་ཁོ་ཅིག་སོ་སོའི་དཔེ་ཁྲིད་དགེ་རྒན་རེད། དེ་ག་དེ་ཚང་མ་ལ་དངོས་གནས་དྲང་གནས་ཅིག་སྙིང་ཐག་པ་ནས་དད་པ་ཡོད་བསྡད་མཁན་ཅིག་རེད་བ། ཨ་ནི་ད་ནང་བཞིན་གྱི་ཅིག་གྲྭ་ཚང་སེ་ར་བྱས་རེད། འདི་གའི་དེ་ལ་ཡིན་ན་ཡང་དངོས་གནས་ཅིག་ཤ་ཚ་ཡོད་བསྡད་མཁན་ཅིག་དེ་ཙམ་དུ་མ་ཟད་པའི་ད་ཅིག་བོད་མི་རིགས་ལ་ཡང་ཅིག་ཤ་ཚ་ཡོད་བསྡད་མཁན་ཅིག་དང་བོད་མི་རིགས་ཀྱི་སྤྱི་པའི་དོན་དག་ལ་ཡང་ཁོ་ནམ་རྒྱུན་ནས་ད་ཅིག་སེམས་ཁྲལ་བྱས་བསྡད་མཁན་ཅིག་དེ་འདྲ་ཅིག་རེད། ད་ནང་བཞིན་གྱི་ཅིག་ད་ཁོང་རྒྱ་གར་ལ་ཕེབས་ནས་ད་ལོ་མང་པོ་ཞིག་འགྲོ་གི་ཡོད་རེད། དེ་ལས་ཕ་ཡུལ་གྱི་ཅིག་མིའི་གི་གཤིས་ཀ་འདྲ་པོ་ཅིག་དང་བག་ཆགས་འདྲ་པོ་དེ་ཁོ་བརྟན་པོ་ཞེ་པོ་ཅིག་འགྱུར་བ་མེད་པ་ཅིག་ལྷག་ཡོད་རེད། དཔེར་ན་ད་ཅིག་དེ་ཡོད་པའི་རྟགས་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ན། ཁོང་རྩམ་པ་ལ་ཡང་དགའ་པོ་ཞེ་པོ་ཅིག་ཡོད་རེད། རྩམ་པ་ལ་ཡང་དགའ་པོ་ཞེ་པོ་བྱས་བྱས། ཨ་ནི་དེ་ངས་མཚམས་མཚམས་ཞུ་གི་ཡོད། ད་དགེ་བཤེས་ལགས་དངོས་གནས་དྲང་གནས་རྩམ་པ་འདི་ག་པར་ཕེབས་པ་ཡིན་ན་དེ་རྩམ་པ་ཅིག་རག་གི་འདུག་བ་ཟེར། ང་ཚོ་ལ་ནི་ཅིག་མཚམས་མཚམས་རྩམ་པ་རག་ལ་མ་ལ་བྱེད་ཀྱི་འདུག་དགེ་བཤེས་ལགས་ནི་ག་པར་ཕྱིན་པ་ཡིན་ན་འཛམ་བུ་གླིང་པའི་ད་གང་ལྟར་ཤར་ནུབ་ག་པར་ཕྱིན་པ་ཡིན་ན་རྩམ་པ་མ་རག་པའི་དཀའ་ངལ་རྩ་ནས་ཡོད་མ་རེད། ད་ཁོ་རང་ཕྱོགས་གཅིག་ནས་རྩམ་པ་ལ་དགའ་པོ་ཡོད་པ་བྱས། ཅིག་བོད་རྩམ་ཟན་པ་ཅིག་ལབ་དགོས་རེད་བ། དེ་འདྲ་ཞིག་རྩམ་པ་ལ་དགའ་པོ་ཡོད་པ་བྱས་ཅིག་ངས་མཚམས་མཚམས་ཞུ་གི་ཡོད། ད་རྩམ་པ་དགེ་བཤེས་ཆགས་འགྲོ་གི་འདུག་ད། ཞོགས་པའི་རྩམ་པ། ཉིན་གུང་རྩམ་པ་བྱེད་བྱེད། རྩམ་པ་རྐྱང་རྐྱང་མཆོད་ན་ད་དེ་འཕྲོད་བསྟེན་ཡག་པོ་ཡོང་ས་མ་རེད། དེ་སྔོ་ཚལ་དེ་ཚོ་མཆོད་ཅིག་བྱེད་དགོས་རེད་མ་གཏོགས་ག་དུས་ཡིན་ནའི་རྩམ་པ་རྐྱང་རྐྱང་མཆོད་དེ་ནི་ཡག་པོ་ཡོད་མ་རེད་བྱེད་བྱེད་དེ་འདྲའི་ཞུ་མྱོང་ཡོད། སྤྱིར་བཏང་ད་འཕྲོད་བསྟེན་གྱི་ཐོག་ལ་བྱས་པ་ཡིན་ན་ད་ང་ཚོ་བོད་པ་ཚང་མ་ལོག་ལ་དེ་ཞེན་ཁ་དེ་ཡོད་རེད་པ། ལྷག་པར་དུ་ཅིག་གྲྭ་ས་ཁག་ལ་བཞུགས་མཁན་འདི་ཚོ་ལ་ཡང་ད་ཁོ་དེ་འཕྲོད་བསྟེན་གྱི་ཤེས་ཡོན་དེ་ཞེ་དྲག་མེད་པ་ཡིན་ཙང་། དེ་གི་ཞན་ཆ་དེ་ཚང་མ་ལོག་ལ་ཡོད་རེད། དེ་དགེ་བཤེས་ལགས་གཅིག་པོ་མ་རེད། ཚང་མ་ལོག་ལ་ཡོད་རེད། བྱས་ཙང་མཚམས་མཚམས་ད་ངས་ག་དུས་ཡིན་ནའི་ཅིག་ཁོང་ལ་ཡང་ད་འཕྲོད་བསྟེན་ཐོག་ལ་གཟབ་གཟབ་བྱེད་དགོས་རེད་ཞུ་གི་ཡོད། ལྷག་པར་དུ་ཞལ་ལག་མཆོད་ཡག་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་རྩམ་པ་རྐྱང་རྐྱང་མཆོད་ཡག་ཡོད་མ་རེད། ཨ་ནི་དེ་ཁ་ལག་ག་རེ་ཞུ་དགོས་རེད། སྣ་འཛོམས་འདྲ་པོ་ཅིག་བཅུད་སྣ་འཛོམས་འདྲ་པོ་མཆོད་དགོས་རེད། ཚལ་དེ་ཚོ་མཆོད་དགོས་རེད་ཞེས་ཞུ་གི་ཡོད། གང་ལྟར་བྱས་བྱས་གང་ལྟར་ཁོང་ཕ་ཡུལ་གྱི་མི་ཡིན་པའི་རྟགས་འདྲ་པོ་ཅིག་རྩམ་པ་ཟ་ཡ་ན་རེད། ད་ཅིག་ད་ནང་བཞིན་ཕ་ཡུལ་གྱི་ད་ཅིག་མིའི་གི་ད་གཤིས་ཀ་ལ་དགའ་པོ་ཡོད་བསྡད་པ། ད་ནང་བཞིན་ཕ་ཡུལ་གྱི་མི་གི་ད་ཅིག་གཞས་ཞབས་བྲོ་འཁྲབ་པ་ཚུན་ཆད་ལ་ཡང་ད་དགའ་པོ་ཡོད་བསྡད་པ་གསུངས་པ་རེད་པ། དེ་འདྲ་ལ་ཡང་ཆུང་དུས་ཁོང་ཕ་ཡུལ་དུ་བཞུགས་པའི་སྐབས་ལ་ཡང་གྲྭ་པ་མང་ཚོགས་ཁོང་ལ་ཡང་གཞས་འཁྲབ་པ་ཡིན། ཞབས་བྲོ་འཁྲབ་པ་ཡིན་ཞེས་གསུང་ཡ་ཡོད་རེད། གང་ལྟར་ཕ་ཡུལ་གྱི་ད་ཞེན་ཁོག་ཞེ་པོ་ཡོད་བསྡད་མཁན་ཅིག་དང་དེའི་བག་ཆགས་མཐུག་པོ་ཞེ་པོ་ཡོད་བསྡད་མཁན་དེ་འདྲ་ཞིག་རེད། དེ་འདྲའི་དུས་ཙང་ན་ད་ཡག་ཤོས་རུ་ཅིག་ལ་ཡང་ཁོང་དགོངས་པ་མ་རྫོགས་གོང་ལ་ཡང་ད་བོད་ལ་ཡང་ཚར་ཞིག་ཕེབས་ཐུབ་པ་བྱུང་བ་རེད། དེ་འདྲའི་དུས་ཙང་ན་ཕལ་ཆེར་ཟླ་བ་གཅིག་ཙམ་བཞུགས་ཐུབ་པ་རེད། ཨ་ནི་ཕ་ཡུལ་ལ་ཕེབས་བྱས་ནི་ཁོ་རང་གི་སྐུ་མཆེད་རེད། ད་ནང་བཞིན་ཕ་ཡུལ་གྱི་ད་ཅིག་མི་ག་རེ་སྤུན་མཆེད་རེད། ད་ནང་བཞིན་གྱི་ད་ཅིག་ཕ་ཡུལ་གྱི་མི་ཚོ་ལྷོད་ལྷོད་བྱས་བྱས་མཇལ་ཡག་རུ་དེ་འདྲའི་གོ་སྐབས་བྱུང་ཡོད་པ་འདྲ། དེ་ནས་དེ་དཔེ་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་པ་རུ་ཅིག་ང་རང་ག་རེ་ཞུ་བ་ད་དགོངས་པ་མ་རྫོགས་གོང་དེ་འདྲ་ཡག་པོ་བྱུང་སོང་བསམ་པ་རུ་ཅིག་དྲན་སོང་། ད་དེ་ནས་ཁོང་གི་སྙུང་གཞི་དེ་ཡིན་པ་ཡིན་ན་སྤྱིར་བཏང་ཁོང་ངོ་མ་ནི་ཧེ་པ་ཊའི་ཊིས་ཟེར་ཅིག་ཡོད་རེད་པ། མཆིན་ནད་ཁ་པ་ཟེར་གྱི་འདུག་དེ་གི་སྙུང་གཞི་ཅིག་ཡོད་རེད། དེ་ག་ལ་གང་འཚམ་རུ་ཅིག་ཤུགས་ཆེན་པོ་རུ་ཆགས་བྱས། ཨ་ནི་རྗེས་མ་དེ་སྙུང་གཞི་དེ་ཤུགས་ཆེན་པོ་ཆགས་པ་དེ་ཧ་གོ་བྱས། ཨ་ནི་ང་ཚོའི་སྨན་ཁང་ལ་ཡང་ཁྲིད་དུས་ཙང་ད་དེ་དེ་དུས་ཙང་དུས་ཚོད་ཏག་ཏག་རུ་ཅིག་བྱུང་བྱས། ཨ་ནི་སྨན་བཅོས་དེ་ཚོ་དུས་ཐོག་ལ་ཡང་བྱས་ཐུབ་པ་ཡིན་དུས་ཙང་ནི་མཆིན་པའི་གི་སྙུང་གཞི་དེ་ཚོ་ཚང་མ་ལོ་ག་ལ་གང་འཚམ་ཡག་པོ་དྲག་བྱས་ནས་དཔེ་ཡག་པོ་བྱུང་ཡོད། ད་ཡིན་ནའི་རྗེས་ལ་ཡང་གློ་བུར་དུ་དེ་ནས་རྒྱུ་མ་ལ་ཡང་སྐྲན་ནད་ཀྱི་ན་ཚ་དེ་འདྲ་ཅིག་ད་གློ་བུར་དུ་ཕོག་ནས་དེ་དུས་ཙང་སྔོན་མ་ཧ་གོ་ཡོད་མ། སྨན་ཁང་ནང་བརྟག་དཔྱད་བྱེད་དུས་དེ་ག་འདྲ་ཞིག་ཆགས་པ་ཡིན་ན་དེ་ཧ་གོ་མི་འདུག་ཨ་ནི་ངས་རྗེས་ལ་ཡང་ཁོང་ལབ་ཡིན། སྤྱིར་བཏང་ཁོང་ཞལ་ལག་མཆོད་པའི་སྐབས་ལ་ཡང་ཅིག་ཡ་ཆུ་མངར་མོ་རུ་དེ་འདྲ་ཡང་སྐྱུག་ཡོང་ཡ་རུ་དེ་འདྲ་ཅིག་གི་སྐུ་ངལ་ཞིག་ཡོད་རེད། ད་དེ་ང་ཚོའི་མགོ་སྟོད་དུ་བ་ཅིག་ཕོ་བ་ཡག་པོ་མེད་ཙང་དེ་རེད་བྱས་བྱས་ལབ་དེ་འདྲ་རེ་བྱས་པ་རེད། ད་རྗེས་མ་བྱེད་དུས་ཙང་ནི་ད་ཕལ་ཆེར་རྒྱུ་མ་ལ་ཡང་སྐྲན་ཆགས་བསྡད་པ་དེ་ལ་འབྲེལ་བ་ཅིག་ཡོད་ས་རེད་པ། དེ་རིང་རེ་སྔོན་མ་ན་ནིང་ནས་ངས་ཞུས་པ་ཡིན། ད་ཅིག་རྒྱུ་མ་ལ་ཡང་བརྟག་དཔྱད་གནང་ཅིག་ང་རང་ཚོས་ཅིག་ག་རེ་ཟེར་དེ་དེ་འདྲའི་བརྟག་དཔྱད་བྱེད་ཡ་དེ་འདྲ་དམིགས་བསལ་དེ་འདྲ་འདུག་བ། འོ་ད་དེ་འདྲའི་བརྟག་དཔྱད་གནང་ན་ཡག་པོ་ཡོད་རེད་ཞུས་ཡིན། ད་དེ་ཚོ་བརྟག་དཔྱད་དུས་ཐོག་ལ་བྱེད་མ་ཐུབ་བྱས་བྱས། གང་ལྟར་དེ་འདྲའི་ལྷོད་ཡངས་རུ་ཤོར་བྱས་མཐའ་མ་དེར་རྒྱུ་མའི་གི་སྐྲན་ནད་སྙུང་གཞི་ཕོག་དེ་འདྲས་བྱས་པ་རེད། ད་དེ་ཚོ་ལ་སྨན་བཅོས་བྱ་དེ་ཚོ་ད་ག་ལ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་ག་རེ་ཟེར་སྨན་བཅོས་དེ་ཚོ་ཞུས་པ་རེད། ཡིན་ན་མཐའ་མ་མཐའ་མ་དེ་ལ་ཡ་ཨ་ནི་དགོངས་པ་རྫོགས་ཡག་གི་རྐྱེན་འདྲ་བོ་དེ་རྒྱུ་མའི་གི་སྐྲན་ནད་རང་ཡིན་ས་མ་རེད། ད་གང་ལྟར་རྒྱུ་མའི་གི་སྐྲན་ནད་ཡོད་ས་དེ་ལ་རྒྱུ་མ་རྡོལ་བྱས་དེ་འདྲས་ཀྱི་རྐྱེན་ལ་བརྟེན་བྱས་ནས་ཨ་ནི་སྐུ་གཟུགས་ལ་ཡང་གཉན་ཁ་བརྒྱབ། ད་སྐུ་གཟུགས་ལ་གཉན་ཁ་བརྒྱབ་ཡོད་དུས་ཙང་ནམ་རྒྱུན་འདྲ་བོ་ཅིག་སྤྱིར་བཏང་མི་འདྲ་བོ་ཅིག་ཡིན་ན་རྒྱུ་མ་རྡོལ་དེ་འདྲ་བྱས་པ་ཡིན་ན་ལམ་སང་གཤག་བཅོས་བཏང་དགོས་ལབ་ཀྱི་འདུག་ག་ད་ཡིན་ནའི་དགེ་བཤེས་ལགས་ཁོང་ད་རྒྱུ་མ་རྡོལ་ས་དེ་སྐྲན་ནད་ཕོག་ས་ད་ག་རང་ཆགས་བསྡད་ཡོད་དུས་ཙང་ནས་གཤག་བཅོས་རྩ་བ་ཉིད་ནས་བཏང་ཡ་ཡོད་མ་རེད། ད་ཨེམ་ཆི་དེ་འདྲ་མང་པོ་ལ་སྐད་ཆ་དྲིས་དེ་འདྲ་བྱས་ནས་གཤག་བཅོས་བཏང་ཡ་ཡོད་མ་རེད། གཤག་བཅོས་བཏང་པ་ཡིན་ན་ཨ་ནི་དཔེ་རྙོག་དྲ་ཚ་རུ་འགྲོ་གི་རེད་ཟེར་གྱི་ལབ་བྱས་ཨ་ནི་ཐབས་ཤེས་གང་ཡང་མེད་པ་བྱས་བྱས་ད་གཤག་བཅོས་བཏང་མ་ཐུབ་རེད། དེ་དེ་འདྲ་བྱས་བྱས་སྒུག་བྱས་བསྡད་བསྡད་ཡ་མ་གཏོགས་ཐབས་ཤེས་གང་ཡང་མི་འདུག་ད་ཡིན་ནའི་དགེ་བཤེས་ལགས་ཁོ་རང་དངོས་གནས་ཅིག་སྐབས་དེ་དུས་ས་ནས་སྤྱིར་བཏང་ད་ཞེ་ས་མ་ཞུས་ན་ད་ག་འདྲ་ཅིག་ཤི་སྒུག་བརྒྱབ་བསྡད་པའི་བཟོ་ཞིག་རེད་དེ། ཡིན་ན་ཁོང་གིས་ཅིག་ཐུགས་བསམ་བཞེས་སྟངས་དེ་ཚོ་དཔེ་གུ་ཡངས་པོ་བྱས་བྱས་ཉི་མ་རྟག་པར་རེ་བཞིན་ཅིག་ངས་ཉི་མ་རྟག་པར་ཞལ་པར་ཕུལ་གྱི་ཡོད། ཁོང་ག་རེ་ཟེར་ཅིག་ཐུགས་དེ་ཚོ་གྲུང་པོ་འདུག་ད་ནང་བཞིན་དེ་འདྲས་དཔེ་ཅིག་ད་ཤི་གི་རེད་ཟེར་ཅིག་གོ་རོ་ད་སེམས་ཐིབས་བསྡད་ཡ་རུ་ཅིག་མྱ་ངན་གྱིས་ནོན་བསྡད་ཡ་རུ་དེ་འདྲས་གང་ཡང་མི་འདུག་ད་དུང་ཅིག་སེམས་བདེ་ལྷང་ལྷང་རུ་ཅིག་ཡོད་པའི་བཟོ་འདྲ་ཅིག་དེ་འདྲས་ཅིག་འདུག་ད་ནང་བཞིན་ཁོང་གིས་ད་གཙོ་བོ་དེ་ག་རེ་གསུངས་འདུག་ཟེར་ན་ཨ་ནི་ཅིག་འཆི་རིམ་གྱི་རིམ་པ་དེ་ཚོ་ཚང་མ་ལོ་ཏག་ཏག་འགྲོ་ཐུབ་ཡ་དང་འཆི་བ་འོད་གསལ་ངོས་ཟིན་ཐུབ་ཡ་རུ་དེ་འདྲས་ཀྱི་སྨོན་ལམ་རྒྱག་རོགས་བྱེད་ཞེས་དེ་འདྲས་གསུང་གི་འདུག་དེ་འདྲས་བྱས་བྱས་གང་ལྟར་ཁོང་ཐུགས་ལ་ཡ་དཔེ་གྲ་སྒྲིག་ཆ་ཚང་ཡོད་པ་བྱས་ནས་ཨ་ནི་དགོངས་པ་རྫོགས་སོང་བསམ་པ་རུ་ཅིག་དེ་འདྲས་རུ་ཅིག་དྲན་སོང་། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྤྱིར་བཏང་ད་དགེ་བཤེས་ལགས་ཁོ་རང་དགུང་ལོ་ཆུང་ཆུང་རེད། དགུང་ལོ་ད་ལོ་60་ད་བོད་པའི་རྩིས་སྟངས་ཀྱི་62་མ་གཏོགས་ཟིན་གྱི་ཡོད་མ་རེད། ད་དུང་མུ་མཐུད་ནས་བཞུགས་ཐུབ་པ་ཡིན་ན་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པ་སྤྱི་དང་བྱེ་བྲག་ད་ནང་བཞིན་བོད་མི་རིགས་ལ་སོགས་ཡོངས་སུ་རྫོགས་པ་རང་ལ་ཡང་ཕན་ཐོགས་ཡོང་ཐུབ་ཡ་ཅིག་ཆགས་བསྡད་ཀྱི་འདུག་ཁོ་རང་ལ་དེ་ལྷག་བསམ་ཡོད་རེད། སེམས་ཤུགས་ཡོད་རེད། ད་དུང་ཡིན་ནའི་མུ་མཐུད་ནས་ཅིག་བསྟན་པ་དང་འགྲོ་བ་ལ་ཅིག་ཞབས་ཕྱི་ཞུ་ཡག་གི་དེ་འདྲའི་དགོངས་བཞེས་ཡོད་རེད། དེ་ཡིན་པ་ཡིན་ན་ཡང་ད་ཁོ་རང་ག་རེ་ཞུ་རེད་ཅིག་སྔོན་གྱི་ལས་ཟེར་ན་འདྲ་འདུག་ད་དེ་འདྲའི་གི་རྐྱེན་ལ་བརྟེན་བྱས་ནས་མུ་མཐུད་ནས་བཞུགས་ཐུབ་མ་སོང་། ང་རང་ལ་ཡིན་ན་དེ་རིང་འགྱོད་པ་ཆེན་པོ། ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ཁོ་རང་ད་ལོ་མང་པོ་ཅིག་ངོ་ཤེས་པ་ཆགས་ནས་ནི་སོ་སོའི་གི་ད་ག་ལབ་ཟེར། ཁྱིམ་ཚང་གཅིག་གི་ད་སྤུན་ཀྱག་ཟེར་ན་འདྲ་འདུག་ཡང་ན་གྲོགས་པོ་ཟེར་ན་འདྲ་འདུག་ད་སྤྱི་དང་སྒེར་ཚང་མ་ལ་ཡང་ཕན་ཐོགས་ཡོང་ཐུབ་ཡ་ཅིག་རེད། དེ་ཡིན་ན་དེ་བཞུགས་ཐུབ་མ་སོང་། ཨ་ནི་ཐབས་ཤེས་ཅི་ཡོང་རུ་བྱས་པ་ཡིན་ན་དེ་གང་བྱ་ཟེར་གྱི་མི་འདུག་དེ་ནས་ང་རང་གི་རེ་བ་རུ་དེ་ལ་ཡ་དགེ་བཤེས་ལགས་ཁོ་རང་ད་ཕ་ཡུལ་ལ་ཡ་ཞེན་པ་ཆེན་པོ་ཞེ་པོ་ཡོད་རེད། བོད་ལ་ཡ་ཞེན་པ་ཆེན་པོ་ཡོད་རེད། ཨ་ནི་བོད་ལ་ཡོད་མཁན་གྱི་གཞིས་ཀྱི་ཅིག་བོད་ལ་ཡོད་མཁན་མི་དེ་ཚོ་ལ་ཡ་ཁོ་རང་གི་བོད་ཅིག་ག་རེ་ཟེར་ད་ཅིག་བོད་ཀྱི་མི་བཅོས་མ་མ་ཡིན་པ་ཅིག་དཀོན་མཆོག་ལ་དད་པ་ལས་འབྲས་ལ་ཡིད་ཆེས་ཡོད་མཁན་དེ་ཚོ་ལ་ཡ་དཔེ་ཁོ་རང་དགའ་ཞེན་ཞེ་པོ་ཡོད་རེད། དེ་ནས་ཡིན་དུས་ཅིག་བྱས་ན་ད་ཁོ་རང་མ་འོངས་པ་ལ་ཡ་ཡང་བསྐྱར་བོད་ལ་ཡ་ཅིག་སྐྱེ་བ་བཞེས་བྱས་ཡང་བསྐྱར་ཅིག་བསྟན་པ་དང་འགྲོ་བའི་དོན་སྒྲུབ་ཐུབ་མཁན་ཅིག་ཆགས་ཀྱི་མེད་འགྲོ་བསམ་པ་རུ་ཅིག་དེ་འདྲའི་གི་ཚོར་བ་རུ་ཅིག་ཡོང་གི་ཡོད། ད་ཡིན་ནའི་གཙོ་བོ་དེ་ད་དགེ་བཤེས་ལགས་ཁོ་རང་གི་གསུང་རྩོམ་མང་པོ་ཞེ་པོ་ཅིག་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཁྱབ་སྤེལ་བྱུང་བ་དང་མ་བྱུང་བ་དེ་འདྲའི་གི་གསུང་རྩོམ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་གི་དེ་ཚང་མ་ལོ་ཁ་སང་ཁོང་དགོངས་པ་མ་རྫོགས་གོང་ལ་ཡང་གསུང་རྩོམ་ག་རེ་ཡོད་པ་ཚང་མ་ལོ་ཨ་ནི་ང་ལ་ཡང་ཚུར་སྤྲད་ཤོག་ཅེས་ཅེས་ལབ་པ་ཡིན། འདི་ནས་ཡིན་དུས་ཙང་ནས་ད་ངའི་ལག་པ་ལ་ཡང་ཁོང་གསུང་རྩོམ་དེ་ཚང་མ་ལོ་འབྱོར་ཚར་བའི་རྗེས་ལ་ཡང་ཨ་ནི་གསུང་རྩོམ་དེ་ཚོ་ཕར་དེབ་ཀྱི་ཐོག་ལ་ཡང་དེབ་གཟུགས་ཀྱི་ཐོག་ལ་ཡང་པར་སྐྲུན་ཞུ་ཐུབ་པ་ཅིག་དེ་འདྲ་རུ་བྱེད་རྩིས་འདུག་ཡིན། གང་ཡིན་ཟེར་ན་ཁོ་རང་གི་ད་སྐུ་ངལ་སྐུ་ལས་བསྐྱོན་བཞག་པ་དང་ཁོ་རང་གི་སློབ་སྦྱོང་གནང་བཞག་པའི་གྲུབ་འབྲས་འདི་གི་དེ་ཚང་མ་ལོ་ཨ་ནི་ག་རེ་ཞུ་བ་ད་མུ་མཐུད་ནས་ལྷག་བསྡད་ཡ་ཅིག་ཡིན་པ་ཡིན་དུས་ཙང་ད་དེ་ཡང་ཚང་མ་ལོ་ལ་ཡང་ཅིག་མ་ ག་རེ་འགྲེམས་སྤེལ་ཞུ་ཐུབ་པ་བྱུང་པ་ཡིན་ན། ཨ་ནི་ཁོང་གིས་སྐུ་ལས་བསྐྱོན་བཞག་པ་དེ་གྲུབ་འབྲས་དེ་ཚང་མ་ལ་ཡང་སྨིན་ཐུབ་པ་འདྲ་པོ་ཅིག་ཡོང་གི་རེད་བསམ་པ་འདྲ་པོ་ཅིག་དེ་འདྲ་ཞིག་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས། གསུང་རྩོམ་འདི་གི་ཚང་མ་ལོ་པར་སྐྲུན་ཞིག་བྱེད་ཐུབ་ཡག་གི་དེ་འདྲའི་རེ་བ་རུ་བྱེད་བསྡད་ཀྱི་ཡོད། ད་དེ་ལྟར་དེ་འདྲའི་རེད། ད་གཞན་དག་གས་ཞུ་ཡག་སྐད་མི་འདུག་དང་པོ་བྱས་པ་ཡིན་ན་ངས་ཡིག་ཐོག་ལ་ཅིག་བྲི་དགོས་བསམ་སོང་སྟེ། ད་ཡིན་ནའི་ཡིག་ཐོག་ལ་ཡ་ད་ཅིག་ང་དང་དགེ་བཤེས་ལགས་ཅིག་ངོ་ཤེས་པ་ཆགས་ནས་རྒྱུན་རིང་པོ་འགྲོ་གི་ཡོད་རེད། ད་ཅིག་ཡི་གེ་བྲི་དགོས་བསམ་ནས་ཅི་བྲི་འདི་བྲི་སྐད་མི་འདུག་ད་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ག་ནས་འགོ་བཙུགས་དགོས་ཡོད་ད། ག་འདྲ་བྱེད་དགོས་ཡོད་ཧ་གོ་གི་མི་འདུག་དེ་ནས་ཡིན་དུས་ཙང་ད་ངས་ངག་ཐོག་ནས་ཕར་སོ་སོའི་གང་དྲན་དྲན་འདྲ་པོ་ཅིག་ཕར་ཐོལ་བྱུང་གི་ཚུལ་དུ་ཞུས་པ་ཡིན། ད་གཙོ་བོ་དེ་དགེ་བཤེས་ལགས་ཀྱི་ད་ཆོས་གྲོགས་མང་པོ་ཞིག་ཡོད་རེད། ཅིག་བླ་མ་གཅིག་པའི་ཆོས་གྲོགས། གྲྭ་ཚང་གཅིག་པའི་ཆོས་གྲོགས། གྲུབ་མཐའ་གཅིག་པའི་ཆོས་གྲོགས་མང་པོ་ཞིག་ཡོད་རེད། ད་ནང་བཞིན་དགེ་བཤེས་ལགས་ཀྱི་ད་དེབ། ད་ནང་བཞིན་དགེ་བཤེས་ལགས་ངོ་ཤེས་པ་དང་། ཡང་ཅིག་ཁ་ཤས་ཁ་ཤས་ཅིག་དགེ་བཤེས་ལགས་ལ་རྩོད་པ་ཡང་རྒྱག་མྱོང་བ་ད་མང་པོ་ཞིག་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ངས་དུས་དེང་སང་སྤྱི་ཚོགས་དྲ་ལམ་བརྒྱུད་ནས་ལྟ་ཡོང་དུས་ཙང་ནས་དགེ་བཤེས་ལགས་ལ་རྩོད་པ་རྒྱག་མྱོང་མཁན་དེ་ཚོ་མང་པོ་ཅིག་གིས་ཨ་ནི་དགེ་བཤེས་ལགས་ལ་ཡང་ག་རེ་ཞུ་དགོས་རེད་ད། གློ་བུར་དུ་སྐུ་གཤེགས་པ་ཟེར་མ་རེད་པས། ད་དེ་ལ་ཡང་ཨ་ནི་བློ་ཕམ་གྱི་རྣམ་པ་ཡོད་པ་དེ་ཚོ་མཇལ་སོང་། དེ་འདྲ་ཡིན་དུས་ཙང་ད་ག་རང་གིས་ག་རེ་མཚོན་ཐུབ་འདུག་ཟེར་ན། དགེ་བཤེས་ལགས་ཁོང་ད་རྩོད་པ་རྒྱག་དུས་རྩོད་པ་རྒྱབ་རེད་མ་གཏོགས་ཅིག་གིས་ཨ་ནི་དེ་ཅིག་མི་གཞན་དག་ལ་ཁོག་པ་ནག་པོ་བྱེད་ཡག་དེ་འདྲས་མེད་པ་ཅིག་མཚོན་ཐུབ་ཀྱི་ཡོད་རེད་བསམ་དྲན་གྱི་འདུག་གང་ལྟར་བྱས་བྱས་ག་རེ་ཞུ་རེད་ད། ཅིག་འབྲེལ་ཡོད་ཚང་མ་རོ་ལ་ཡ་ཨ་ནི་ཅིག་ག་རེ་ཞུ་རེད། ཐུགས་གསོ་ཞུ་ཡག་དང་ལྷག་པར་དུ་དགེ་བཤེས་ལགས་ཀྱི་སྐུ་མཆེད་རེད། ད་ཅིག་ཆོས་གྲོགས། སེམས་ཐག་ཉེ་པོ་ཡོད་པའི་ཅིག་ཆོས་གྲོགས་རྣམ་པ་ལྷན་རྒྱས་ལ་ཡང་ཨ་ནི་འདི་བརྒྱུད་བྱས་ནས་ཐུགས་གསོའི་ཚུལ་དུ་ད་ངས་ཚིག་ཁ་ཤས་ཤིག་འདུག་ཞུ་དགོས་རྒྱུ་མཚན་རུ་འདུག་ཟིན། ཚང་མ་ལོ། ད་དོན་དེ་ཅིག་ཚང་མ་ལོ་ད་ག་ཞུ་བ་ད་ཅིག་དགེ་བཤེས་ལགས་ཁོ་རང་གི་ཅིག་ཐུགས་ཀྱི་དགོངས་པ་ཡོངས་སུ་རྫོགས་ཡག་དང་། ཨ་ནི་མུ་མཐུད་ནས་ཅིག་ཁོ་རང་གི་ག་རེ་རེད། མི་ཚེ་འདི་ལ་ཡ་ཨ་ནི་རེ་བ་དང་སྨོན་ལམ་ཡོད་པ་ནང་བཞིན་མུ་མཐུད་ནས་ཅིག་བསྟན་པ་དང་འགྲོ་བའི་དོན་མུ་མཐུད་ནས་བྱེད་ཡག་གི་ད་ཅིག་སྐྱེ་བ་ཡང་དུ་ཡང་དུ་ལེན་ཅིག་བསྟན་པ་དང་འགྲོ་བའི་དོན་བྱེད་ཐུབ་ཡག་དེ་འདྲའི་གི་ཐོག་ལ་ཡང་ཐུགས་སྨོན་གནང་རོགས་གནང་ཞུ་ཡག་འདུག་ཟིན། ཨ་ནི། ད་གཙོ་བོ་དེ་ད་ང་ཚོ་ད་ལྟ་གྲྭ་ས་ཁག་ནང་ལོགས་ཡིན་ན་རེད། ང་ཚོ་གྲུབ་མཐའ་རིས་མེད་ཀྱི་གདན་ས་ཁག་ནང་ལོགས་ནས་ཅིག་བླ་མ་དགེ་བའི་བཤེས་གཉེན་ཅིག་རྩ་ཆེན་པོ་མང་པོ་ཡོད་རེད། ཚང་མ་ལོག་གིས་ཡིན་གཅིག་མིན་གཅིག་ཨ་ནི་འཕྲོད་བསྟེན་གྱི་ཐོག་ལ་ཡང་ཐུགས་བསམ་གནང་རོགས་གནང་། ཨ་ནི་དུས་ནས་དུས་སུ་ཨ་ནི་ད་ཅིག་བརྟག་དཔྱད་གནང་ཡག་དེ་གི་དེ་ལ་ཡང་ཐུགས་སྣང་གནང་རོགས་གནང་། ང་ཚོ་བོད་པའི་ལུགས་སྲོལ་དེ་ལ་ཅིག་ཨ་ར་ཨུ་རུ་སུ་བྱེད་ཅིག་ན་ཚ་ར་ཅིག་མ་བཏང་བར་དུ་ཨ་ནི་ན་ཚ་མེད་སྣང་ཤར་བསྡད་འདུག་བ། དེ་འདྲ་རེད་མི་འདུག་ན་ཚ་ཟེར་ཡག་དེ་ཨ་ར་ཨུ་རུ་ཟེར་ཡག་ཆགས་ཚར་བའི་སྐབས་ལ་ད་ག་ལ་གང་འཚམ་འགན་ལྗིད་པོ་ཆགས་ཚར། ཨ་ནི་བཅོས་ཡག་དེ་ཚོ་དཀའ་ལས་ཁག་པོ་ཆགས་ཚར། དེ་འདྲས་རེད་ཡོང་འདུག་བ། དེ་འདྲ་ཡིན་དུས་ཙང་དེ་ཚོའི་ཐོག་ལ་ཡིན་ནའི་ཚང་མས་ཐུགས་སྣང་གནང་རོགས་གནང་ཞུ་ཡག་དེ་འདྲ་ཡིན། ཐུགས་རྗེ་གནང་།